འཇར་མ་ནི་དུ་རྟེན་གཞི་བྱས་པའི་བོད་ཁང་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གཉིས་ཀྱི་མཉམ་འབྲེལ་གྱིས་འཇར་མ་ནི་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོར་དམིགས་ཏེ། དབྱར་ཁའི་གུང་སེང་དང་བསྟུན་ནས་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་སྦྱོང་རྒྱུའི་ལས་གཞི་ཐེངས་དང་པོ་ཞིག་ས་རཱ་མཐོ་སློབ་ཏུ་འགོ་འཛུགས་གནང་ཡོད་པ་བཞིན། འདི་གའི་གསར་འགོད་པས་ལས་གཞི་འདི་ལྟར་ཞིག་འགོ་འཛུགས་གནང་དགོས་པའི་སྐོར་ལ་བཅར་འདྲི་ཞུས་པར། སྤྱིར་བཏང་ང་ཚོ་དེ་ཕྱི་རྒྱལ་ལུང་པ་ཁག་ལ་གཟའ་ཉི་མ་ཚང་མ་ལོ་གཟའ་མཇུག་སློབ་གྲྭ་དུ་ཚོགས་གནང་གི་ཡོད་རེད། སྐད་ཡིག་ཐོག་ནས་ད་ཨོ་ཙི་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་བོད་པ་ཡིན་པའི་ཚོར་བ་ཞིག་ཡོད་རེད་བ། བོད་པ་ཡིན་པའི་ཚོར་བ་དེ་ང་ཚོ་ཕ་གི་ཕྱི་རྒྱལ་ལུང་པ་ཁག་ལ་ཏོག་ཙམ་ཅིག་བོད་པ་ཉུང་ཉུང་སོང་ཙང་འདི་ཚོར་བ་དེ་ཏོག་ཙམ་སྐྱེ་ཡ་དཀའ་ལས་ཁག་པོ་འདུག་བ། དེ་ཡིན་དུས་སྐབས་སུ་ལ་ཨ་ནི་དུ་བ་ཚུར་ཁྲིད་ཡོང་དུས་བོད་པ་ཡིན་པའི་ཚོར་བ་དེ་སླེབས་ཡ་དང་། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་ག་འདྲས་ཅིག་ཡིན་པ། ཨ་ནི་དུ་བ་ཅིག་ད་ཅིག་སྒྲིག་འཛུགས་ཁག་རེད། དེ་ནས་ཅིག་བོད་གཞུང་ཟློས་གར་རེད། སྨན་རྩིས་ཁང་རེད། ཨ་ནི་ད་ག་ནང་བཞིན་འདི་འགྲེམས་སྟོན་ཁང་རེད། ད་དུ་བ་སྒྲིག་འཛུགས་ཚོགས་པ་མང་པོ་ཅིག་ཡོད་རེད་བ། དེ་ཚོ་ངོ་སྤྲོད་བྱས་ནས་ཨ་ནི་ཅིག་བོད་པ་ཡིན་པའི་སེམས་ཤུགས་སྤར་ཡ་ཅིག་འོ་འདི་དམིགས་ཡུལ་གཙོ་བོ་དེ་ཡིན། སེམས་ཤུགས་འདི་སླེབས་པ་ཡིན་ན་ཨ་ནི་ཅིག་བོད་སྐད་སྦྱང་ཡ་དང་ཨ་ནི་བོད་སྐད་བཤད་ཡ་དང་དེ་ཚོ་རང་བཞིན་གྱིས་ཏོག་ཙམ་མང་རུ་འགྲོ་ཐུབ་ཡ་གི་རེ་བ་འདྲ་བོ་དེ་འདི་ཡིན་ལགས། དེ་བཞིན་ད་རེས་ཀྱི་ལས་གཞི་འདིའི་ནང་འཇར་མ་ནིའི་ས་གནས་ཁག་གསུམ་ནས་སློབ་ཕྲུག་དྲུག་མཉམ་ཞུགས་གནང་ཡོད་པ་དང་། སློབ་ཕྲུག་དེ་དག་གི་ཁྲོད་ནས་སློབ་ཕྲུག་ཁག་ཅིག་གི་མྱོང་ཚོར་དང་འབྲེལ་བའི་སྐོར་ལ། ང་དེ་བོད་ཡིག་སྦྱང་ཡ་ཡིན། ཨ་ནི་བོད་ཡིག་སྦྱང་བའི་གལ་ཆེན་པོ་མཐོང་གི་འདུག་གལ་ཆེན་པོ་འདུག་ཡ། སོ་སོ་ང་བོད་པ་ཡིན། ང་བོད་པ་ཡིན་ལབ་ན་ཡིན་ན་སྐད་མ་ཤེས་ན་ཆོ་ག་རེ་ཡོད་རེད། ངའི་ཨ་ཕ་རྟག་པར་དེ་ནས་ང་རང་ལ་ཟེར་རེད། ཨོ། ང་བོད་ཡིག་སྦྱང་ཡག་སླེབས་ཡིན། ཨོ། གལ་ཆེན་པོ་རོ། བོད་ཀྱི་རིག་གཞུང་དང་སྐད་ཡག་པོ་དྲག་པོ་དྲག་པོ་རྒྱག་དགོས་རེད་དེ་བཞིན་ཡིན། གཞི་རྩའི་ད་རེས་ཀྱི་བོད་ཀྱི་སྐད་ཡིག་དང་རིག་གཞུང་སྦྱང་རྒྱུའི་ལས་གཞི་དེ་ཡང་འཇར་མ་ནིའི་བོད་ཁང་གི་ཐེབས་རྩས་འགྲོ་གྲོན་གནང་བ་ཞིག་ཡིན་པ་དང་། དེའི་ནང་སློབ་ཕྲུག་ཚོས་འཛུལ་ཞུགས་བྱ་རྒྱུའི་ཆ་རྐྱེན་གཙོ་བོ་དེ་ཡང་ཐོག་མར་སློབ་ཕྲུག་དེ་བོད་པ་ཞིག་ཡིན་པའི་ཐོག་རང་ལོ་14་ཡན་དང་20་མན་ཡིན་དགོས་པ་དང་། ཕ་མའི་ངོས་ནས་སློབ་ཕྲུག་རྒྱ་གར་དུ་ཡོང་སྐབས་རྒྱལ་སྤྱིའི་གནམ་གྲུའི་རིན་པ་ལས་གཞན་འགྲོ་གྲོན་རྣམས་ཚོགས་པའི་ངོས་ནས་གཏོང་བཞིན་ཡོད་པ་མ་ཟད། མ་འོངས་པར་ལས་གཞི་འདི་མུ་མཐུད་ནས་རྒྱུན་སྐྱོང་ཡོང་བའི་རེ་བ་ཡོད་པ་སོགས་སྤྲུལ་སྐུ་བསྟན་འཛིན་ཐོས་བསམ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།